Hello and བཀྲ་ཤིས་བདེ་ལེགས་ར། Welcome back to my channel. ཨ་ནི་ང་ཚོ་དེ་ད་ལྟ་སླེབས་བསྡད་ཡོད་འབྲས་ལོ་པཱརྐ་ར། ཨ་ནི་ཀ་ལོན་སྦུག་འབྲས་ལོ་ལ་འཆམ་འཆམ་སླེབས་བསྡད་ཡོད། ཨེ་མར་ཇེན་སི་མགྱོགས་པོ་མགྱོགས་པོ་སླེབས་པ་ཐུག་ས་ར། ཨ་ནི་འགའ་ཤས་ཕར་རྔན་པ་ཉོས་བསྡད་ཡོད། ད་ང་འདི་ན་ནང་ལོགས་འགྲོ་ཊི་ཀེ་ཊི་གཏོང་དགོས་འདུག་ཤག་ར། ཊི་ཀེ་ཊི་གཏོང་། ལི་ཤ་དུ་ཡང་མེད་སྤུ་གོ་གོ་རེ་གོ་ནས། འགྲོ་འགྲོ་འགྲོ་མགྱོགས་པོ་མགྱོགས་པོ་ཡར་འགྲོ། ད་འདི་རེད་འབྲས་ལོ། དེ་ནས་ཡར་འགྲོ་དགོས། མེད། ནས་ཡར་འཆམ་འཆམ་བྱེད། ད་ཡར་ག་རེ་དགོས་ཡོད་མ་རེད་ཡ། ད་ང་ཁྱེད་རང་ཚོ་འཆམ་འཆམ་འགྲོ་གི་ལ་ཁྲིད་འགྲོ་ར་མ་ཤི་མེད། ང་སྤུ་གུ་གཉིས་ཁྲིད་འགྲོ་དེ་ཡར་འཆམ་འཆམ། ཅོ་ཅོ་འདི་ན་འགྲོ། དེ་ད་ག་པ། ཨ་ནི། མ་རེད་ཨོ་དེ་ནས་འགྲོ་མ་དེ་ནས་བབས་དགོས། མ་རེད། ཡོ་སྤུ་གུ་གཉིས་ཁྲིད་མེད། ལ་ཤི། ག་འདྲ་འདུག་གྲང་མོ་འདུག་གྲང་མོ་འདུག་ཟེར་འདི་ལ་ཆུ་དང་རྔན་པ་འདི་ཚོ་ཁྱེར་ཡོང་པ་སྤུ་གུ་ལ། ཨ་ནི། ཨ་ནི་མོ་ད་གོམ་པ་རྒྱག་གི་མེད་ལ་མེད། ཞྭ་མོ་གྱོན་དང་མེད། གོམ་པ་རྒྱག་གི་མེད་ལ། མར་འདི་གིར་ལྟ་ཟ་ཡ། དུག་ལོག་ཚོ་བཟོ་ཡི་ཕྱིར་ལྟ་ད་དེ་ཚོ། ཨོ་པི་ཤི་ན་ལ། ད་འདི་རེད་འབྲས་ལོ་ལ་ཡ་དེ་མེད། ག་ཤི་ད་ཟ་འདི་གིར་ད་ང་འགྲོ་གི། ཨེ་ན་རྟ་རའི་ཌིང་དེ་ཚོ་འདུག་ཨ། ཧོར་སི་རའི་ཌིང་། ཨ་ནི་གིཕ་ཤོབ་འདི་འདུག་ཤག་ཨ། ལག་པ་ནས་ཤི་ད། ཁར་ཆི་གེ། ཛ་ཡ་དེ་ཤོ། ཕ་གི་དེ། སྤུ་གུ་གཉིས་ལ་རྟ་ག་ལ་ཤོད་ཡ་ཡིན་པ། ཨ་ནི། ཕོས་ཆེ་ཆེ་ག་ཤི། Her name is Pushpa. Her name Pushpa. हजुर। ཧོར་སི་གི་མིང་ག་རེ་ཟེར། པུཤ་པ། པུཤ་པ་འདི་རེད་ཅེ་ལོ་ལེ་ད། བའི་ནི་སི་མ། ཨེ་གུ་ཇོ་མ་ལང་བ་གུ་ཇོ་ལང་ང་ཡོད་མ་རེད་ད། ད་ཚིག་པ་ཟ་གི་རེད་ད། नेपाली बोल्छ नि? बुझ्छ नि, बुझ्छ। यहाँकै नानीहरू नेपाली नबुझी। ला? तपाईँ टिबेटन बोलेको जस्तो लाग्यो नि। ए, टिबेटन हो नि, नेपाली त अब कति फेरि भुटानबाट आएको हुन्छ कि? ए, हजुर, हो त, हो। सिक्किमकोहरूले त बोल्दैन कति नेपाली। हामी पनि सिक्किमको त हो नि अनि। बोल्दैन सिक्किमको कतिले। बोल्छ नि नेपाली। आउँछ कि? लै, लै। नानीहरूले प्रायः बोल्दैन रहेछ। ए, लै, लै। बरु इङ्ग्लिसबाट टक गर्छ कि। लै। वा, हर्स राइड। ཛ་ཡ་ག་ཤི་དེ་ད་ད། ག་ཤི་དེ་ད་ད། ག་ཛ་ཡ་དེ་ད་ད་ལག་པ་གཡུག་ད་བའི་ཆི་ད། Good. Very nice. ད་ཁོང་ཚོ་ནི་སྐོར་ར་རྒྱག་འགྲོ་གི་དེ་ནས་ཕྱིན་ནས། ད་ང་མ་འགྲོ་གི་མེད་འོ། ག་ད་ཤི་ད་ཛ་ཡ། ཨོ་ཁེ། དེ་འདྲ་རེད། ད་ཁོང་ཚོ་ཕ་ནས་སྐོར་ར་རྒྱག་འདི། ང་ད་མ་འགྲོ་གི། ཁོང་ཚོ་ནི་སྒུག་ག་དེ་ནས་སྐོར་ར་རྒྱག་འདི་རྐང་པ་དེ་སྐོར་ར་རྒྱག་འདི་གི་ར། གནམ་གཤིས་ཡག་པོ་དཔེ་སྟེར་ས། ང་ཚོ་ཞེ་པོ་གྲང་གི་ཡོད་ན་བསམ་ས། འདི་རི་སྒང་ཐེ་གོ་ར། གྲང་གི་ཡོད་ན་བསམ་ས། ཡིན་ན་གྲང་མ་སྟེ་འདི་མེད། གནམ་གཤིས་ཡག་པོ་སྟེར་ས། དུག་ལོག་མཐུག་པོ་དེ་ཚོ་ཁྱེར་མེད་ཡ། ཁ་ཚིག་ཤིལ་གུ་རི་འགྲོ་ཡ་ཞིག་ཌའི་རེག་དེ་ལེན། ཨ་ནི་ཏག་ཏག་གནམ་གཤིས་ཡག་པོ་སྟོན་སོང་། དེ་འདྲ་ཆ་ཡང་འདྲ་ཆ་མ་སོང་། ད་ག་ཤེད་ཛ་ཡ་ད་ནི་དེ་ནི་ལིག་ཕ་གི་སྤུ་གུ་བུ་མོ་ཡིན་ལིག་ད་བ་དེ་འདྲ་རང་ལིག་ངས་དེ་ནི་པར་བྱ་བ་རང་ཁོང་ཚོ་བ་ཞིག་ཨོ་ངའི་སྤུ་གུ་ནི་ལིག་ད་ད་ག་ཅི་འདི་ལ་ག་ལ་གི་རེད། སྒོར་མོ་150་རེད་ད། འདི་ནང་སྐོར་ར་གཅིག་རྒྱག་གི་འདུག་ཁོང་ཚོ། ཀ་མ་ག་ཤི་ཛ་ཡ། དགའ་སོ། དགའ་སོ་ཁྱེད་ཚོ་ནི། ད་ཁྱེད་ཚོ་ནི་དགའ་ན་འགྲིག་ར། ཡུ་ནི་ཀོན། ཛ་ཡ་གི་ཡུ་ནི་ཀོན་སྒང་ལ་ཛ་ནི་མེད། ཡུ་ནི་ཀོན་སྒང་ལ་ཛ་ལ་ནི་དགའ་ད་ཤི། ཝ། ཟ་ཡ་ཁ་ག་འདྲ་ཞིག་བྱེད་ག་བྱེད་མེད། ལའི། दुई जग्गा गाडी मुनि रोकिरहेको छ कि। ए, छिटो छिटो भ्याउनु। लै, फर्किनु पनि पर्छ। हजुर। ད་ངས་ང་ཚོ་ཕ་གི་ལམ་ཁ་ནས་སླེབས་ཡིན་པ། ཡ། ཨ་ནི་ད་ང་ཚོ་འདི་ལམ་ཁ་ནས་མར་འགྲོ་ག་བསམ་ས་ར། ཨ་ནི་ཕ་ཆོས་སུ་ཆོས་ནི་ཆ་ལྟ་ཡ་ཡོད་པ་བྱེད་མེད། ད་ཧང་སང་དེ་འདྲ་ག་ཡོད་མ་རེད། ད་ངས་འདི་སྒང་ལ་སྐོར་ར་བྱ་ས་ལྟ་དེ་སྐོར་ར་བྱ་ད་ག་རང་རེད། གཞན་པ་དེ་འདྲ་ག་ཡོད་མ་རེད་འབྲས་ལོ་ལ། ཨ་དེ་འདྲ་འགྲོ་རེད་པར་བྱ་ས། མེ་ཏོག་བཟོ་ས་ད་འགྲོ་འགྲོ་ཨ་མི་ཤོ། དེ་ནི་མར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 ་ཕྱིན་ན་མར་འགྲོ་འགྲོ་ར། དེ་འགྲོ་རེད། དེ་འདྲ་དུ་ས་ཆ། ཨ་ཛ་ཡ་མེ་ཌམ། ཁོ་ཁྲིད་ཀྱི་ཡོད། མར་རི་ཡར་ད། ག་ལེ་ག་ལེ་འགྲོ། འདི་ཤོ་ཨ་མ་སིམ་གོ། ཨ་མ་སིམ་གོ་ཤོ། འདི་ཤོ། ཨེ་ན་དུ་ད་I love Kalimpong ས་ར། ད་དེ་འདྲའི་རིང་པོ་དུ་ཡང་དཀའ་ལས་ཁག་པོ་རེད་ཤག་ད་ངས་ང་ཚོ་ཕ་གི་ལམ་ཁ་ནས་སླེབས་མ། འགའ་ཤས་དེ་སྒང་ནས་འཛེགས་ནས་མ་ཤོར་ག་འགྲོ་དགོས་ལ་ས་ར། འདི་ཕ་གི་སྒང་ལ་I love Kalimpong ལབ་མེད། དེ་ནས་རེད་ད། ཕ་གི་རྒྱའི་གྲོང་ཚང་གི་སླེབས་རྒྱུ་དེ་ཚར་སོང་ར། ད་མར་འགྲོ་གི་ཡོད། འགའ་ཤས་དེ་འདི་འགྲོ་དེ་ཚོ། ཡང་ང་ཚོ་ལམ་ཁ་ད་དེ་ནས་མར་ཐོན་ནས་ཡང་སའིན་སི་སི་ཊི་འགྲོ་ཡ་རེད། སའིན་སི་སི་ཊི་ཕ་གི་ཕ་ཆོས་སའིཌ་ལ་ཡོད་རེད། འོ་དེ་ཡང་སྤུ་གུ་ཁྲིད་འཆམ་འཆམ་འགྲོ་གི་ཡོད། དེ་ནས་ངས་ད་དེ་འགྲོ་རེད། དེ་ན་འཆམ་འཆམ། ད་ཡིན་འདིར་ད་གི་ཕ་གི་གེ་ཊི་དེ་དོ། འོ་དེ་ནས་ཕྱིན་མེད། ཁོང་ཚོ་ནི། དེ་ནས་གེ་ཊི་ནས་ཕྱིན་ནས་འདིར་ད་ས་ཆ། ད་གི་ཕུལ་ཨེན་ཕའི་ནལ། ད་ང་ཐོན་གྱི་ར་ཧ་ནི་ངས་བི་ཌིའོ་སྟོན་ཆོག་འདྲ་ཡ་ཕྱིན་འདྲ་ས་ཆ། འོ་དེ་འདྲ་དེ་དག་རེད། ད་ད་རང་ལ་ས་ཆ་ལ་ན། ཨ་ནི། ཁྱེད་ད་ད་རིང་འབྲས་ལོ་གི་འབྲས་ལོ་པག་གི་བི་ཌིའོ་ང་ད་ག་རང་བཞག་གི་ཡིན་ར། ཨ་ནི་འདི་གོམ་འདྲ་རང་རེད་འདུག་འདི་ལ་ཧང་སང་ཡང་འདྲ་ག་མི་འདུག་ཤ་ར། ཨ་ནི་མང་མང་པོ་ལ་ནི་ལྟ་ཆུ་ཡང་འདུག་ཤ་འདི་ས་ཆ་ཆུང་པོ་འགྲོ་འདུག་ཤ་ར། འོ་འདི་འདྲ་འགྲོ་བྱེད། ཨ་ནི་ད་རིང་གི་བི་ཌིའོ་ང་ད་ག་རང་བཞག་གི་ཡིན་ར། ཨ་ནི་དེ་ནས་དགའ་ན་please like and share, subscribe བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད་ར། ཨ་ནི་see you in my next vlog. Bye. ཁོ་ཕི་རེ་ཕ་ཡ་ད་དུ། ཛ་ག་ཚོ་ཁ་ཤས་ཚོ་འགྲོ་དེ་ཡ། ན་མ་པི་ཙི།